ནང་འཛུལ་དེ་རེད་ད། ཡང་འགྲོ་བ་སྒོམ་རྒྱག་དུས་སྒོམ་ད་ད། ཧང་མེ་ང་། ཆུ་ར་མ་མོ་ན་ནི་མི་ཆུ་ཚོད་ཆི་ཆུ་ག་ད་ཨ་ལེ་ང་ཡ་དེ་སའི་ཆ་ད་ཉི་མ་མིང་སེ་འོད་ཡག་པོ་འདུག་ཡ། དེ་ས་མི་པུ་ར་ཆུ་བི་བ་ཀྱང་ཀྱང་ག་ཡིན་ན་ཧ་ཞིག་ཏོ། མིང་ཇོ་ཡིན་ཅི་ན་ནི་ལམ་སང་ཁོང་ཚོ་གང་མིག་ཚ་ཡོད་ཟེར་ར། དེ་ལ་དེ་རྣམ་འགྱུར་ར་མི་རྣམ་འགྱུར་རེ་བྱེད་སྟངས་ར་དེ། ད་ས་ར་ཡ་སེམས་པ་འགྱོད་པ་སྐྱེ་ངེས་རོ་བྱེད་དུ་ར་ཡ། ཡིན་ཡང་པ་ལ་ཡོད་ཉན་གྱི་མི་འདུག་སྙིང་རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་རེ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello guys, ཚང་མ་ལོ་བཀྲ་ཤིས་བདེ་ལེགས། Welcome back to our channel, Tibetan Sister. ཨ་ནི་ད་ད་ལྟ་ཨོ་འདི་ལ་བ་སམ་དང་པོ་ང་ཚོ་བརྙན་ཐུང་ཁ་སང་ང་ཚོ་ཀོན་ཊི་ནིའུ་བརྙན་ཐུང་བླུགས་དེ་ར་ཡ། བརྙན་ཐུང་ལ་རང་ཚོས་རྒྱབ་སྐྱོར་དཔེ་ཡག་པོ་གནང་གི་འདུག་ཧང་སང་རྒྱབ་སྐྱོར་གནང་གི་འདུག་འདི་ག་ནང་བཞིན་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ར། རང་ཚོས་རྒྱབ་སྐྱོར་ག་ཚོད་མང་པོ་གནང་ཐུབ་ན་ཨ་ནི་ང་ཚོས་བི་ཌི་ཡོ་བཟོས་ལ་ཏིས་ཁ་ལོག་རེད། བི་ཌི་ཡོ་ག་རེ་བཟོ་ན་སང་ཉིན་ག་རེ་བླུགས་ན་ཨེ་འདྲ་ལ་ཏིས་སོ་སེམས་པ་ན་ཅིག་སླེབས་འགྲོ་ད་མ་རེད། འོ་འགྲོ་རེད། ད་ང་ཚོ་ད་ལྟ་ང་དང་ང་ཚང་མ་ང་གཉིས་ཅ་ལག་པོ་སི་ཊི་ཨོ་ཕི་སི་ལ་ཅ་ལག་བཏང་ག་འགྲོ་ཡིན་པ། ཨ་ནི་ཁ་ལོག་རེད། གནམ་གཤིས་ཨུ་ས་གནམ་གཤིས་དེ་དཔེ་སྐྱུག་འདུག་ད་རིང་དང་པོ་ནས་ཅིག་ཆ་གནམ་གཤིས་ཡོད། ཆར་པ་འགྲོ་རྒྱག་འགྲོ་བྱེད་ར། ཨ་ནི་ནས་ཆར་པ་ཞེ་ན་ཚ་པོ་མེད་པ་བྱེད་ཡ། འབྲུག་སྐད་རུ་ཞེ་ན་ཚ་པོ་མེད་པ་བྱེད་ར། ཆར་པ་སིབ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 ་རྒྱག་གི་འདུག་ཡ། གནམ་གཤིས་དཔེ་སྐྱུག་འདུག་དེ་ང་ཚོ་ནང་དེ་ཆར་པ་འདི་རྒྱག་གི་འདུག་ཨེ་ཞེས་དེ་རེད་རེད། ད་ད་དུང་ང་ད་ད་ལྟ་འདི་གཏོང་དགོས་བསམ། ང་ཚོ་ནང་གི་ལས་ཀ་ཀོན་སི་ཊྲག་ཤན་ལས་ཀ་ག་པར་སླེབས་འདུག་སླེབས་མི་འདུག་ཟེར། ཨ་ནི་གཅིག་སྟོན་དགོས་ར། ছটা বলবো আছে। দুইজন এখন গেলাম, মু আসো আসো বেশি দিয়ে দিও, ফুল বেশি হলে কি? ང་ཚོ་པཱ་ལགས་བི་ཟི་དང་ཕུལ་བི་ཟི། ཉི་མ་ཉིན་གང་བི་ཟི་རེད། ཀུ་ལི་དང་རྒྱ་གར་དང་མི་ལ་དང་པུ་ར་ལེ་ར་པུ་ར་བི་ཟི་ཕུལ་བི་ཟི་རེད། ཨ་ནི་ང་ཚོ་ནང་ལོགས་ལ་ཨེན་ཊྲེན་སི་ཨེ་འདྲ་འཛུལ་ར། ནང་ལྡི་ལི་རེད། འདི་ནེག་སི་ཊི་འདི་རེད། ད་ད་ལྟ་དེ་ཀ་ལར་བཏང་འདོད། ཚོན་ཁྲ། ཚོན་ཁྲ་བཏང་འདོད་རེད་ཨ། ཚོན་ཁྲ་ཡོད་སྙིང་རྗེ་མོ་བཏང་སྐོར་དང་ཡང་ཚོན་ཁྲ་ང་རང་ཚོའི་ཅིག་ཁ་ལོ་རེད། ཚོན་ཁྲ་ཅིག་ཨའི་ཌི་ཡ་ཅིག་བྱེད་རྒྱུ་ཡོད་ར། ཚོན་ཁྲ་དེ་ནས་འདི་བཏང་དགོས་དེ་ལ་འདི་བཏང་དགོས་ཟེར་ཅིག་ཡོད་ར། འོ་འདི་ཚོན་ཁྲ་དེ་ང་ཚོའི་ད་ང་རང་ཚོའི་ཅིག་མི་ཁ་ལོ་ད་ག་འདྲས་བཏང་དགོས་ད་འོ་འདི་ལ་ཅིག་བྱེད་རྒྱུ་ཡོད་ར། འོ་འདི་ཚང་མ་ཀམ་པི་ལིཊ་ཚང་མ་ཚར་ཡོད་ར། ཚོན་ཁྲ་དེ་ངས་སྟོན་དགོས་མ་རེད། ཚོན་ཁྲ་ག་རེ་འགྲོ་ཞིག་བཏང་ཤག་ལྟ་ར། ད་རེས་ཚོན་ཁྲ་རེ་བཏང་རེད། ཡང་ཕོན་ནང་ཏིས་གར་པོ་རུ་མཐོང་གི་འདུག་ཀ་ལར། ཀ་ལར་གར་པོ་རུ་མཐོང་གི་ཡོད་ཟེར་འདུག་ལྟ་ར། ཀ་ལར་གར་པོ་རུ་མཐོང་གི་འདུག་དོ། ཨ་དེ་ཕོན་ནང་། ཨ་དེ་ཁ་ལག་བཟོས་དུས་ཁ་ལག་སྟོན་པ་ད་ནི། ང་ཚོ་ནང་ལ་ཡ་ཇེ་ད་ལི་དང་ཇེ་ད་ལི་གཅིག་པུ་བཟོས་ན་ཟ་མཁན་ཡོད་མ་རེད་ཡ། ས་ཅི་སོ་རེད་འདི་མི་འདི་ཁ་ལག་གི་ཨེ། ཁ་ལག་ལེན་འདི་དོ་དམིགས་བསལ་ཡ་ངའི་ལག་པ་མ་འཆམ་ན་ཡ་ཁོ་ཚོ་གསུམ་སུ་གང་ཅིག་ལག་པ་འཆམ་གྱི་མ་རེད། ང་པོ་སི་ཊི་ཨོ་ཕི་སི་འགྲོ་ཡིན་པ་ཅ་ལག་བཏང་ག་ལ་ག་ལ་ན་ང་ཁ་སང་སྙིང་རྗེ་ཨམ་བུ་སུ་ར་པེ་ཀེ་ག་ཚོད་འཇིག་30་40་ཨོ་ཊོ་ཡོད་ཡ། ང་ནི་བཏང་ག་འགྲོ་ཡིན་པོ་སི་ཊི་ཨོ་ཕི་སི་ཡ། ཆུ་ཚོད་11་ཕྱེད་ཀ་ཟིན་ས་མ་ལེན་ཡ། ནང་ནས་ལ་ཆུ་ཚོད་12་ཟིན་བཞག་ས་ཨོ་ལོ་ངུ་རྒྱུ་ཡ་ཧ་ལ་མ་སེ་མོ་ཁ་ལག་པུ་ར་བཟོས་ཡིན་པ་འགྲོ། ད་12་ཟིན་བཞག་ལ་དུས་ང་ལ་གོ་བ་བཏང་གོ་ད་ང་ལ་ཁ་ལག་བཟོས་ལ་འོར་ད་ང་གང་གུ་ད་ཡི་གང་གུ་ད་ཡི། ང་གང་གུ་ད་ཡི་ལ་ཁ་ལག་བཟོས་ལ་འོར། ང་ཆུ་ཚོད་11་ཕྱེད་པོ་དུ་ཟིན་ནི་ཡ་པོ་སི་ཊི་ཨོ་ཕི་སི་མ་ལས་ར་ཁོ་རང་ཚོ་ག་ཕྱིན་ཡིན་ལ་འོར་ད་མ་རེད། ཨ་ནི་ཁ་ལག་བཟོས་མི་འདུག་ཨ་ཤི་ཁ། བི་ཌིའོ་བཟོ་གོ་བི་ཌིའོ་བཟོ་གོ་ལེ། རུམ་ནང་འཛུལ་དེ་རེད་ད། ཡང་འགྲོ་བ་སྒོམ་རྒྱག་དུས་སྒོམ་ད་ད། སྙིང་རྗེ་གཟི་བརྗིད་ངོ་དུས་གཟི་བརྗིད་ངོ་མོ་དེ། བསོད་ནམས་དབང་ཕྱུག་དེ་དོ་ཧང་གར་སི་ཊ་རའིཀ་མོ་དེ་གོ་རོ་དུ། ཁྱོད་ཁ་ཤི། ང་དེ། ཁ་ལག་བཟོས་དེ་གང་གུ་ད་དེ། ཨ་ནི། ཧང་མེ་ང་། སབ་ཇི་ཕ་རའི་གན་ད་དེ་སབ་ཇི་ཡོད་ཞུ་གུ་སི། ང་ཚོ་མ། མི་པུ་ར་ཁྱོད་ཡོད་སྐམ་པོ་ཆ་བཞག་ལས་དུས་ཁྱོད་ཅིག་ཌའི་ཊི་རེ་སི་པི་ཅིག་ལ་ད་ལས། ང་། ཉི་མ་10་ག་ལ་ཟ་མེད། ཀི་ལོ་3་ཆགས་ས་ཡ། ཨ་འདི་མ་ལ་ཉི་མ་10་ཉི་མ་10་ཁ་སྐོར་ཞིག་མ་ཟ་ན་བདེན་པའི་གོ། ཁ་སྐོར་ཞིག་མ་ཟ་ན་ད་བདེན་མེད་ཨར་ས། ང་། ད་ཁ་ཅིག་ད་ཡིན་རེད་ད། ངས་སྟིང་ཀ་ར་ན། མེ་བ་ངར་གྱི་འདུག་ཤེས་ས་ར། ཨ་ལུ་ཤ་དང་བིན་སི་འདི་ག་ཨ་ལུ་བླུག་དགོས་ར། ཨ་ལུ་ལམ་སང་ལས་མ་ཤ་ཡག་པོ་ ཁྱོད་ག་སུ་ཡོད། ཆུ་ར། ཆུ་ར་མུར་གྱི་ཆུ་ར་ལས་ཀ་མི་འདུག་ད་ཆུ་ར་ར་ཅི་མུར། ཆུ་ར་མ་མུར་ན་ནི་མི་ཆུ་ཚོད་ཆེ་ཤོས་ད། ད་ཨ་ལས་ང་ཡོད་དེང་སང་ཨིན་སི་ཊ་གྷ་རམ་དང་ག་འདྲ་འགྲོ་ཟེར་བ་བསམ་ཟེར། ད་དེང་སང་བོད་པ་ཚོས་ད་བུ་མོ་སྐྱ་སྐྱ་ཚ་བོ་ཚོས་རིལ་གང་བྱུང་མང་བྱུང་བླུག་གི་ད་འོན་འགྲོ་ང་བཟོས་འོ་བསམ་འདོད་སེམས་པ་ན་ཡ། ད་ཡང་ད་འདི་སེམས་པ་ན་བསམ་ན་ཡ་འདི་ལ་ལའིཀ་བྱེད་མཁན་མང་པོ་དགོས་འདུག་ཡ། ངས་ལའིཀ་བྱེད་ད་ལའིཀ་མི་ད་ལོ་ཡ། ལའིཀ་བྱེད་མཁན་མང་པོ་དགོས་འདུག་ཡ། ཨ་ནི་ད་ག་ལ་མ་ཤེས་དེང་སང་སྤྱི་ཚོགས་ཀྱི་མི་འཇོག་ཚ་བོ་འདུག་ལབ་འོ་རེད་ཀི། འཛམ་གླིང་འདི་རྫོགས་ཚ་བོ་འདུག་ལབ་འོ་རང་མགོ་ཚོས་མི་འདུག་འཛམ་གླིང་ཙི་ཏ་དེ་ཤ། འཛམ་གླིང་ན་ད་སྔོན་མ་མི་ཟེར་འོས་ཡག་པོ་འདུག་ཡ། དེང་སང་མི་ཕོ་ར་བཅུ་མི་བ་རྐྱང་རྐྱང་ག་ག་ར་ཅི་ན་བ་འགྲུལ་མི་ན་ནི་ག་ཞིག་ར། ཧ་ལོ་ལས་མི་འདུག་ད། ན་ཧ་རེ་འགྲུལ་མི་ན་ག་ཞིག་སྙིང་རྗེ་བོ་ཡིན་དེ་ཕྱིན་ན་ཧ་ཞིག་དོ། སྙིང་རྗེ་བོ་ཡིན་ཕྱིན་ན་ནི་ལམ་སང་ཁོང་ཚོ་ག་ཞིག་མིག་ཚ་ཡོད་ཟེར་ར། དེ་ལ་དེ་རྣམ་འགྱུར་བ་རང་མི་རྣམ་འགྱུར་བ་རེ་ཇི་ལྟ་ག་ར་དེ། དེ་དེ་ད་སྙིང་རྗེ་མོ་ད་ར། ལེར་ཧའོ་གི་ཨ། མི་དེ་ས་ན་འགྲོ་མ་འགྲོ་ཤི་ད། རྣམ་འགྱུར་ཇི་ལྟ་ག་རེ་ཧ་གོ་ར་ད། ཧོན་ནི་ལེན་ད། རྣམ་འགྱུར་འདི་ལ་རྣམ་འགྱུར་བརྟན་པོ་བྱུང་། མི་ལ་རྣམ་འགྱུར་བརྟན་པོ། ང་འགྲོ་ལ་ར། ཁྱོད་འགྲོ་ལ་མི་ང་འགྲོ། ང་ཚོ་མོ་འགྲོ། ང་ཚོ་མོ་འགྲོ་མཐོང་མི་ན་ལ་བ་སེམས་ཀྱི་ཅོ་ཅོ་ཆི་མི་འདུག་ཆི་མི། ཡི་དུག་ལོ་སོ་གི་འདི། ཨ་ལ་ཅོ་ཅོ་འདི། ཨོ་འདི་འགྲོ། རྣམ་འགྱུར་བརྟན་པོ་ཉི་མ་གཅིག་གི་རྣམ་འགྱུར། རྣམ་འགྱུར་རྫོགས་ཡ་མེད་ཀྱོ། མི་ལ་གད་མོ་ཤོར་ན་ཁ་གད་མོ་རྫོགས་རེད། རྫོགས་མ་ས། ཨ་དུས་ནས་མི་ལ་རྣམ་འགྱུར་བརྟན་པོ་བྱས་དཔེ་གལ་ཆེན་པོ་རེད། ཨོ་འདི་ལ་ཡིན་ད་རིང་། ཁྱོད་ཁ་སང་ཨིན་སི་ཊ་གྷ་རམ་ནང་རིལ་ཞེ་ཁྲ་ཡིན་པ། ད་ལྟ། ཁྱེད་ཚོ་ད་ལྟའི་རིལ་ཁྱེད་ཚོ་ཁྲ་ཡིན་ང་ནང་མ་ནུ་དོག་རྒྱུ། ལའིཀ་མ་བྱེད་ནས་མ་བྱེད། ལའིཀ་མ་བྱེད་ནས་མ་བྱེད་པས་ཁྱོད་ཚོ་ལའིཀ་བྱེད་ང་ཕ་ར་ནས་ཡོད་མ་རེད་ད། ང་རང་ལའིཀ་བྱེད་ངེས་རྒྱག་ཚོད། ཨོ་ད་དེ་ང་ཚོ་ཀ་ལར་བཏང་བསྡད་ཡོད་རེད་རྒྱ་གར་ཡིན་ཟེར། ཀ་ལར་བཏང་མཁན་ཞིག་ཨིན་སི་པེག་ཊར་འདི་འདི་རེད་ཨོ་ལོ་ཨུ་ཇུ། ལབ་སྐོར་ཁོང་ཚོ་ལ་བཏང་བཏང་། མོ་ཨུལ་ཊ་ཀེན་ཀ་ལེར་ཏེ། དེ་པེ་གོ་ལ་ཨུལ་ཊ་ལ་འགྲོ་ཅེ་ལེ་ཡ་ཏ། ཨོ་ཁེ་ད་ང་ཚོ་ཨ་ཞི་ད་དེ་གང་བོ་ཊར་ཞིག་ཏོ་བོ་ཊར་དེ་གོལ་ཌེན་བཏང་རེད་ཡ། ཨ་ནི་ག་འདི་བཏང་དོ་ཀོ་མེན་ཊི་བྱེད་རོགས་བྱེད། ཚང་མ་ངའི་པཱ་ལགས་ཀྱི་ཀ་ལར་རེད། ངའི་པཱ་ལགས་ཅོའི་སི་རེད། ཅོའི་སི་མ་ཅོའི་སི། ཧའི་ན། ཧའི་བོ་ལོ། ཨིན་དི་ཀོ་རུ་ནོ་མོ་ཡུ་ཊུབ་རེ་པོ་ཀེ་བེ་ལ། དེ་པེན་ཏང་ངེ་གཅིག་སྐོར། སྙིང་རྗེ་མཐོང་ཚོན་འདྲ། ཧའི། ཨོ་གུཌ་གུཌ། བཀྲ་ཤིས་བདེ་ལེགས་མཛེས་མ་ལགས། བཀྲ་ཤིས་སྒྲོལ་མ་ལགས། དེ་སུན་དྲི། ལ་མང་པོ་ཆེ་སར་དང་། བཀྲ་ཤིས་བདེ་ལེགས་ལ་ད་ངའི་བི་ལོག་ལ། ཧའི་ལ་ད། ཁྱེད་ཀྱིས་གལ་ཏེ་རི་བྱེད་ན། རི་བྱེད་ན། མོ་ཉལ་དེ་བྱ་ད། Sleeping. མོ། Sleeping Beauty བཟོ་གོ། ཡང་འགྲོ་དེ་ཉལ་དེ། Oh my God. ད་ལྟ་བར་དུ་ཉལ་ནི། Shame, shame. དེ་ལྟ་ཀློ། ཨོ་ཁེ་ཡ། སྙིང་རྗེ། ལ་ས་ར་ཡ་སེམས་པ་འགྱོད་པ་སྐྱེ་ངེས་རོ་བྱེད་དུ་ར་ཡ། སྙིང་རྗེ་པཱ་ལགས་ཡོད་ཡོད་རླུང་ས་ཞིག་ར་ཡ། གཏོང་ར། རླུང་ས་ཞིག་ང་ཚོ་པཱ་ལགས་ཡོད་སྙིང་རྗེ་ཁ་ཆེ་ལ་གོ་ཡ། ཁ་ཆེ་རླུང་ས་ན་ཡང་བི་ཛ་ཉོར་ད་ལོ་ཡ། ད་རིང་པཱ་ལགས་ང་ལ་ཡོད་རླུང་ས་ཞིག་རླུང་ཡོད་སྟོན་ཟིན་དེ་ཁ་ཆེ་ལ་གོ་ཡ། གཏོང་ར། ཡིན་ཡང་པཱ་ལགས་ཡོད་གནས་ཀྱི་མི་འདུག་པཱ་ལགས་ལ་ཡོད། འདི་ག་དེ་འདི་མར་ཀ་ར་ལ་ཡོད། ཕ་ཆུ་སའིཌ་ལ་གར་རྒྱུ་དེ་ཨ་ད་ཕ་ཆུ་སའིཌ་ལ་གར་རྒྱུ་འདི་སྙིང་རྗེ་འདུག་ལས་ལ། འདི་མར་ཀ་ར་ལ་འདི་སེའུ་ཅིག་ཏོ་ཨ་འདི་སེའུ་འདི། མར་ཀ་ར་ལས་ར། མར་ཀ་ནི་སྙིང་རྗེ་འདུག་སིམ་པལ་འདུག་རྣམ་པ། ཡུལ་རླུང་ས་ཞག་པ་ད་ཨ་མ། ད་པཱ་ལགས་རླུང་འཇག་མི་ས་རེད་སྙིང་རྗེ། ད་པཱ་ལགས་རླུང་འཇག་ཟེར། ཡག་པོ་ཡོད་རེད་ཡ་ད་ད་ད། ད་ངས་ག་ལེ་ལབ་པ་པཱ་ལགས་ད་པཱ་ལགས་སྙིང་རྗེ་ལགས་ས་པཱ་ལགས་ཁྱོད་རང་ཐོབ་པ་ཅིག་ལས་ར། ད་དེ་ལི་ཝིང་འདི་ལ་གཅིག་པུ་གར་ལས་ལ་དེ་ཡ་ད་དེ་རུམ་འགྲོ་མ་རེད། ང་ཚོ་མི་སླེབས་ན་ད་ག་བསྡད་ས་སྐྱིད་པོ་བཏང་ས་འགྲོ་ཡ། ང་ཚོ་ནང་མི་ཚང་མ་དེ་བསྡད་ས་འགྲོ་འོ་དེ་རེད་ཡ། རུམ་དེ་མི་འདྲ། ངའི་པཱ་ལགས་ད་ལགས་ས་པཱ་ལགས་ཐོབ་པ་ཞིག་ལེན་པ། ངའི་པཱ་ལགས་ལས་འདི་གཅིག་པུ་ལ་དགའ་ལས་ར། གཞན་པ་ནང་གང་དེ་ཚོ་ལ་མཆོད་ཁང་དེ་ཚོ་ལ་དེ་ཆེ་མ་དགའ་ལས། ང་ནི་དེ་དགའ་མ་ཟེར་ར། ཨ་ནི་ཁྱོད་རང་ཚོ་ང་རང་གི་སབ་སི་ཀ་རའི་བར་དེ་ཚོ་ལ་ལན་ར། ག་འདི་སྙིང་རྗེ་དུ་ལྟ་ལོ། ད་ངས་ཡག་པོ་བྱིན་སྟོན་འོ་ར། དེ་དོ་དེ། ད་རིང་ཨ་མ་དེ་རེ་སི་ཊི་བྱེད་ས་ཡིན་ས་རེད་ཡ། གཞན་པ་ནམ་རྒྱུན་ན་ཡ་སྙིང་རྗེ་ཨ་མ་ལས་ཀ་ང་ཚོ་ལས་མང་ང་ལས་ཀ་བྱེད་རེད་ཡ། ད་ང་ཡོད་དེང་སང་ང་རང་འགྲོ་བྱས་ན་མི་འདུག་ང་ཡོད་ཉོབ་ཏོ་ཆ་ཞིག་ང་ལས་ཀ་བྱེད་ར་ཆེ་ཐུང་མི་འདུག་ཁ་ཅིག་ལ་ན་ཨོ་ལོ་དང་མཉམ་དུ་མི་འདུག་ང་ལས་ཀ་བྱེད་ཐུང་མི་འདུག་ར། ང་ལས་ཀ་བྱེད་ཀྱི་མེད་དེང་སང་མི་འདུག་ཞོགས་ཀས་པས་ང་ཉིན་བྱེད་ང་ཚོ་མོ་ཐབ་ཚང་ག་ཅིག་ཚང་མ་ང་ཚོ་མོ་འགན་འཁྱེར་དགོས་རེད་ཡ། ཞོགས་ཀས་ཇ་ནས་མཚམས་མཚམས་ཨ་མ་ཉིན་བྱེད་ཨ་མ་ང་རང་ལངས་དུས་ཡང་ཨ་མ་གི་ཇ་བཟོས་ནང་ལོགས་ལས་ཀ་ཚང་མ་བྱེད་དང་ང་ཚོ་ད་ང་ཚོ་རོ་བྱས་ན་ཞོགས་ཀས་གཅིག་པུ་ལས་ཀ་ར། ཨ་མ་རོ་བྱས་ན་ཉིན་བྱེད་ཉི་མ་ཉིན་གང་ཉི་མ་ཉིན་གང་ལས་ཀ་བྱེད་དེ་ཡིན་རྗེས་རྐང་པ་བདེ་པོ་མེད་རེད། ང་ཚོ་ལས་ཀ་ཏིས་བྱེད་ན་ཐང་ཆད་འདུག་ང་ལས་ཀ་ཞེ་དྲག་བྱེད་མེད་ར། ཨ་མ་ཉིན་རྗེས་ད་རིང་ཏིས་རེ་སི་ཊི་བྱེད་ཡ། ཨ་མ་ཉི་མ་ཉིན་གང་ལས་ཀ་བྱེད་དེ་ཡིན་རྗེས་ནང་ཡོད་ད་ཁོང་ཚོ་ད་བསྡད་ཀྱི་མི་འདུག་བསྡད་ལ་ནས་ང་བསྡད་ཀྱི་མེད། མ་བསྡད་ན་སྐྱིད་པོ་བསྡད་ན་སྐྱིད་པོ་མི་འདུག་ལས་ད་ལས་ཀ་དེ་བྱེད་ཤོར་གྱི་འདུག་ལས་ད། དེ་མིན་ཚང་མ་གཙང་མ་བཟོས་རེད། ང་འདི་ཞེ་དྲག་དེ་ཚང་ང་ལས་ཀ་ཏིས་བྱེད་ཐུང་ལང་གི་མེད་ར། ཁ་ལག་འགན་དེ་ད་ཚང་མ་ང་ཚོ་མོ་བྱེད་དགོས་རེད་ཡ། ང་ཁ་ལག་ལག་པ་བཅད་འཆང་གི་མེད། དེ་ཚང་ཨོ་ལོ་དང་མཉམ་དུ་ང་ཡོད་ཉོབ་ཏོ་ཤ་ཤ་ད་ད། ང་རང་གཟུགས་པོ་དེ་དེ་ཡིན་ས་ད་ད་པོ་སི་པ་ཊམ་གྱི་གཟུགས་པོ་དེ་ཡིན་ས་རེད་ཨ། འོ་དེ་ང་ལས་ཀ་ཞེ་དྲག་བྱེད་ཐུབ་མི་འདུག་འོ་དེ་འདྲའི་འགྲོ་གི་རེད། ཨ་ནི་ཁྱེད་རང་རྣམ་པ་ཚོ་ལ་ཨ་ནི་ཀོ་མེན་ཊི་རེ་བྱེད་ར། ག་འདི་སྙིང་རྗེ་འདུག་ང་རང་འགྲོ་བྱེད་ན་འདི་བེད་ན་འདི་ན་འགྲོ་ཐུབ་ས་ར། འོ་དེ་འདྲའི་འགྲོ་གི་རེད། ཨ་ནི་ང་ཚོ་མོ་འགྲིག་ཤ་ད་བི་ཌིའོ་དེ་བཟོ་ར། སྐར་མ་8་འགྲོ་ན་མི་སུ་དགའ་རེད། སྐར་མ་15་ད་མི་ནི་མམ་སྐར་མ་15་ད་དགོས་ར་བི་ཌིའོ། འོ་ནི་ང་བི་ཌིའོ་ང་རང་བརྙན་ཐུང་དེ་བཟོས་སྡོད་ར། གཙང་མ་གདོང་པ་ཡོད་གཙང་མ་ཐུག་ནང་དུ་ཇག་ཏ་ཞིག་གི་གློག་ཏུ་འཛུལ་ཡོད། རྫུན་མ་ཤི་མེད་ཧོ་ཊེལ་རྫིག་པོ་ནང་གློག་འདི་དང་འོ་འདུག་ཐུང་དེ། རུ་བི་རུ་བི་ལོ། ཁྱོད་ལྐུགས་དེ་མེ་ཕེར་ལ་བསྡད་པ་ང་ཚོ་པར་རྒྱག་དུས་གློག་འཛུལ་ཨེ་རྫིག་པོ་དང་འོ་འདུག་ཐུང་དུ་དེ་ཕིལ་ཊར་བཟོ་མི་དང་ཨ་ལེ་འོ་ལེ་འོ། Looking so beautiful. ཡ་ལོ་ཡིན་མདོག་གདོང་པ་ཡོད་གཙང་མ་ཨེ་གཙང་མ་དེ་བསྡད་ར་དེ་ཨེ་འདི་གཙང་མ་དེ་དེ་གློག་དེ་འཛུལ། འདི་པུ་ར་ཉི་པ་ལ་ཁ་ཅིག་ནི་རེད་ནས་ད། Love you all. Subscriber video མང་ལྟ་ལོ། ད་ང་ཚོ་མོ་དེ་རིང་བི་ཟི་རེད། ཁ་ཆེ་ལ་ན་མོ་གི་ཅིག་ཅིག་ཨོ་ཌར་ལེ་དོ་ཡ། མོ་ཨ་མོ་སོ་ར་ཁ་ཅིག་དེ་ར། གལ་སྲིད་ཁྱོད་རང་ཚོ་ཡ་སང་ཉིན་དྲུག་ན་ཁྱོད་རང་ཚོ་ཨོ་ཌར་བྱས་ན་འགྲིག་གོ་རེད་ལ་ནི་ཞུས་ར། དཔེ་ཞིམ་པོ་འདུག་ར། ང་ད་འདི་བོལ་ན་བཞག་བྱས་ན་ང་ཡ་པད་ཡོད་མོ་གོ་ས་ཤོར་གི་འདུག་ར། འོ་དེ་འདྲའི་རོ་ཅིག་རེད། ཁྱོད་རང་ཚོ་གལ་སྲིད་ཟས་ཀྱི་འདོད་པ་ཡོད་ན། ཨ་ནི་ཁྱོད་རང་ཚོ་ཁ་ཚ་ང་ཚོ་མོ་ལ་ཊི་བེ་ཊན་སི་སི་ཊར་གྱི་ཨིན་སི་ཊ་གྷ་རམ་ལ་ཁྱོད་རང་ཚོ་གི་འབྲེལ་བ་གནང་ན་འགྲིག་གོ་རེད་ལ་ནི་ཞུ་ཡ་ཡིན། ཡ་ཡ། ཨ་ནི་ད་དེ་དུས་ད་ནང་དུ་མ་སྤུ་གུ་སློབ་གྲྭ་འགྲོ་སོང་ན་ཏིས་ཅམ་དེ་ངས་སྐྱིད་པོ་འདུག་ཡ། ལས་ཀ་ག་རེ་རེད་བྱས་ནས་བྱས་འདུག་འདི་རེད་རེད་རེད། ང་ཚོ་མོ་ཁ་ལག་ཟས་སོང་མེད་ད། ཨོ་ཁེ་ཡ། ཨ་ནི་ད་བརྙན་ཐུང་འདི་ཨ་ནི། ཨོ་ཞིམ་པོ་འདུག་ཨམ་དེ། ནང་ག་ཅམ། ཟས་གོས་དེ་གང་ཚོ་མོ། ཞིམ་པོ་སྐོར་ལ་ད། ཨ་བ་ག་དེ་ཤེས་དེ་རེད། ཨ་ནི་ཞིམ་པོ་སྐོར་དེ། ཨ་ཞིམ་པོ་དེ། བྲོ་བ་ག་ལེ་དེ་ད། ཨ་སུ་ནོ། ཨོ་ད་ད་རེས་བརྙན་ཐུང་ད་ག་རང་ཙམ་བྱས་ཡ་ར། ཨ་ནི་སང་ཉིན་བརྙན་ཐུང་ནང་ལ་སྐད་ཆ་གལ་ཆེན་པོ་ཞིག་ལབ་ཡིན། ཁྱོད་རང་ཚོ་གང་མང་མང་རྒྱབ་སྐྱོར་གནང་རོགས་གནང་ར། ཁོ་ཚོ་གསུམ་ལ་གནང་མ་རེད་ད་ང་ལ་གནང་། བཞག་ད།